ཤེས་རབ་ལགས་ལ་ཐུགས་རྗེ་གནང་ར། ཨ་ནི་ང་ཚོའི་གི་མངོན་གྱུར་བཞི་པ་དང་མཐའ་མ་དེ་ག་རེ་ཆགས་བསྡད་ཡོད་ན་སྨོན་ལམ་མེ་ལོང་དེ་ཆགས་བསྡད་ཡོད་ར། ཨ་ནི་དེའི་ངོ་སྤྲོད་བྱེད་ཡ་ལ་ཨ་ནི་ང་ཚོའི་མིས་བཟོས་རིག་ནུས་སློབ་སྟོན་པ་བསྟན་འཛིན་དགེ་བྱེད་ལགས་ལ་ཕེབས་རོགས་གནང་ཞུ་ཡ་ཡིན། བསྟན་འཛིན་དགེ་བྱེད་ལགས་ཕེབས་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྔོན་མ་ལོ་ང་ཚོའི་གི་ཨ་ནི་མེ་ལོང་འདི་ཨ་ནི་ཚང་མ་ལ་ངོ་སྤྲོད་བྱེད་ད། ཨ་ནི་མེ་ལོང་འདི་སྔོན་མ་ལོ་ནས་ཕྱིན་ད་ལྟ་བར་དུ་ཨ་ནི་ང་ཚོས་འགྱུར་བ་ཧང་སང་ཡ་བཏང་རེད། ཨ་ནི་ཡར་རྒྱས་ཧང་སང་ཡ་བཏང་རེད་ཟེར་ཞུ་ཡ་ད། ཨ་ནི་ད་ལོ་ང་ཚོའི་མེ་ལོང་འདི་ཨ་ནི་ག་ཆགས་བསྡད་ཡོད་ལབ་ན། ཨ་ནི་ཁྱད་པར་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཁྱད་པར་འདི་ག་སྐོར་ལ་ཆགས་བསྡད་ཡོད་ལབ་ན། ར། ལོ་རྒྱུས་བྱས། ཨ་ནི་རྩོམ་རིག་བྱས། ཨ་ནི་བརྡ་སྤྲོད་གསུམ་ལ་ཨ་ནི་ཁྱད་པར་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ར། ཨ་ནི་ད་ང་ཚོས་འདི་ཁྱད་པར་ཆགས་དགོས་པའི་རྒྱུ་མཚན་མང་པོ་ཞིག་ཐུག་བསྡད་ཡོད་ར། ད་རྒྱུ་མཚན་གཙོ་བོ་གཅིག་ག་རེ་ཆགས་འདུག་ལབ་ན། ང་ཚོས་ཀྱི་ད་ལོ་ཨ་ནི་རྒྱུ་ཆ་ཧང་སང་ཡ་མང་པོ་ཅིག་ཡར་མཁོ་སྒྲུབ་བྱས་རེད། ཨ་ནི་སྔོན་མ་ལོ་བརྩིས་པ་ཡིན་ན་ལྡབ་གསུམ་གྱིས་མང་ང་ར། ཨ་ནི་འདི་ད་ཐེར་འབུམ་24ལས་ར། ཨིན་སྐད་ཐོག་ནས་ཡིན་ན་ཨ་ནི་24 billion token གིས་ཨ་ནི་ང་ཚོས་ཀྱི་ཨ་ནི་མེ་ལོང་འདི་སྦྱོང་བརྡར་སྤྲད་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་ལྟ་མེ་ལོང་འདི་ནི་སྔོན་མ་ལོ་བརྩིས་པ་ཡིན་ན་ར། ཨ་ནི་ཁོ་ཀླད་པ་མ་བཟོ་ན་ཨ་ནི་ང་ཚོ་30%གྱི་ཆེར་བཏང་ར། འོ་འདི་ཁོ་ཏིས་ཅིག་ཅང་འགྲོ་རེད་ར། ཨ་ནི་ད་ང་ཚོས་ཀྱི་མེ་ལོང་འདི་ནང་ལོགས་ལ་སྔོན་མ་ཡར་བླུགས་ཏེ་ད་ང་ཚོས་ཀྱི་ཚེག་བར་ལས་ད་ཡི་གེ་འདི་ག་ཚོད་ཆགས་འདུག་ལབ་ན། ཨ་ནི་1000ཙམ་ཆགས་བསྡད་ཡོད་ར། ཨ་ནི་ད་ལོ་ང་ཚོ་ཡར་བླུགས་ཏེ་དེ་100000ཆགས་བསྡད་ཡོད། ད་འདི་མགོ་ཚོས་ཡ་ཆེད་དུ་ར། ཨ་ནི་ངས་དཔེ་མཚོན་ཞིག་སྟོན་དགོས་ད་དང་པོ། ད་སྔོན་མ་ཡིན་ན་ང་ཚོས་ཀྱི་ད་མེ་ལོང་ནང་ལོགས་ལ་ཨ་ནི་ཤོག་གུ་གཅིག་བླུགས་ར། ཨ་ནི་ཤོག་གུ་འདི་ནང་ལོགས་ལ་ཨ་ནི་འདི་ནང་ག་འདུག་དྲི་བ་དྲིས་ལན་བྱེད་ཡ་འགྲོ་དང་ད་ཨིན་འགྲོ་བྱེད་འདུག་ར། ད་ད་ལོ་ཡིན་ན་ཡང་ང་ཚོས་དེབ་གཅིག་གང་ཟག་ཡར་བླུགས་ནས་ཨ་ནི་འདི་ནང་ལོགས་ལ་ད་ཡར་དུས་ལ་ལས་འགྲོ་དང་བྱེད་ཡ། ཨོ་དེ་ཚོ་བྱས་རེད། ཨ་ནི་ཚང་མ་ཡོང་ཆོག་གི་རེད་ཟེར་ཡ། ད་འདོད་ག་ཅིག་ལབ་ན་ཨ་ནི་ང་ཚོའི་མེ་ལོང་འདི་ཨ་ནི་ད་ལོ་ག་ཅིག་ལབ་ན་ཨ་ནི་མལ་ཊི་ལིང་གུ་ལ་ད་ཨིན་སྐད་ཐོག་ནས་ཨ་ནི་ག་ལབ་ན་སྐད་ཡིག་140ནང་ལོགས་ལ་ཨ་ནི་བོད་ཀྱི་ལོ་རྒྱུས་བརྡ་སྤྲོད་རྩོམ་རིག་ཚང་མ་ནང་ལོགས་ལ་ཨ་ནི་དྲི་བ་དྲིས་ལན་བྱེད་འདོད་ཡ་རྒྱུ་ཅིག་བཟོས་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་བ་ཅིག་ད་ལྟ་ཨ་ནི་མེ་ལོང་འདི་ཨ་ནི་ད་ལོ་ཨ་ནི་མལ་ཊི་ལིང་གུ་གཅིག་པུ་མ་རེད་ར། ཨིན་སྐད་ཐོག་ཞུ་ན་ཨ་ནི་མལ་ཊི་མོ་ཌལ་ལབ་ད། དེང་སང་ད་སྐད་གྲགས་ཆེན་པོ་དང་བརྡ་སྤྲོད་ཆེན་པོ་ལ་ག་ན་པར་རིས་བླུགས་ན་ཡང་འགྲིག་གི་རེད། ཡི་གེ་བླུགས་ན་ཡང་འགྲིག་གི་རེད། ཨ་ནི་དེ་འདྲ་ཞིག་བཟོས་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོའི་མེ་ལོང་ལ་ད་ལོ་ག་ཅིག་ལབ་ན་ཨ་ནི་དབྱེ་བ་གསར་བ་ཅིག་རིགས་གསར་བ་ཞིག་བཏོན་ཡོད་ར། ཨ་ནི་རིགས་འདི་ཨ་ནི་ག་ལབ་ན་ཨ་ནི་མེ་ལོང་དབྱེ་ཞིབ་ལབ་ད། ཨིན་སྐད་ཐོག་ལབ་ན་མེ་ལོང་ཐིང་ལབ་ཡོད་ར། ད་འདི་ག་ཆགས་འདུག་ལབ་ན་ཁོ་གིས་ད་ལན་འདི་ལམ་སང་རྒྱག་གི་མ་རེད། ཁོ་གི་ལན་འདི་ཨ་ནི་ད་ཨིན་སྐད་ཐོག་ཞུ་ན་སེ་ཀེན་ཁ་ཤས་ཅིག་སེ་ཀེན་12ཡིན་སྲིད་རེད། སེ་ཀེན་30ཟིན་དེ་མཚམས་མཚམས་ཡ། ཁོ་ཡིས་ག་ཅིག་ལབ་ན་བསམ་བློ་བཏང་བྱས་ཨ་ནི་ཁོས་ལན་རྒྱག་གི་རེད། ཨ་ནི་ལན་འདི་ཨ་ནི་ཁོ་གི་རྦད་སྤུས་ཚད་དག་ག་དང་ཨ་ནི་རྦད་ཡག་ག་རྒྱག་གི་རེད་ཟེར་ནས་ཞུ་ཡ་ར། ད་འདི་ང་ཚོའི་ལན་འདི་ད་ལྟ་ཙམ་པ་ཡོད། ང་རང་ཚོ་འདི་ཧང་སངས་སོང་། ད་ཨ་མ་ད་ལོ་མེ་ལོང་འདི་ལན་ཡག་པོ་ཞུ་གི་རེད་བསམ་སོང་། ད་འདི་ང་ཚོ་གི་ད་ཁོ་དངོས་གནས་ག་ཚོད་ཡག་པོ་ཡོད་མེད་ཞིག་ད་འོ་འདི་ལྟ་བ་བསམ་སོང་། ད་འདི་ལྟ་སྟངས་འདི་ད་སྤྱིར་བཏང་ནས་ང་ཚོ་ག་ཅིག་ལབ་ན་ཡིག་ཚད་བཏང་གི་ར། ད་འོ་འདི་ང་ཚོ་གི་ད་ལོ་མེ་ལོང་ལ་ཨ་ནི་ཡིག་ཚད་གཉིས་བཏང་ཡོད། ཨ་ནི་བརྡ་སྤྲོད་ཆེན་པོ་ད་ལྟ་large language model, commercial model ལབ་ད། དཔེར་ན་large language model དཔེར་ན་Claude བྱས་Gemini Pro དང་ཚང་མ་ཡོད་ར། འོ་འདི་ལ་ནི་ཡིག་ཚད་བཏང་རེད། ཨ་ནི་ཡིག་ཚད་འདིའི་གྲུབ་འབྲས་འདི་ཨ་ནི་སྟོན་ཡ་ར། ཨ་ནི་དང་པོ་འདི་ཨ་ནི་ཡིག་ཚད་འདི་ག་འདྲ་ཆགས་འདུག་ལབ་ན་ཨ་ནི་ང་ཚོའི་མཁས་པ་20ཀྱིས་ཨ་ནི་དྲི་བ་1500ཅིག་ཨ་ནི་ལོ་རྒྱུས་བརྡ་སྤྲོད་རྩོམ་རིག་ཚང་མ་ཆུ་1500ཅིག་ཆགས་བསྡད་རེད། འོ་འདི་ལ་ཨ་ནི་ཡིག་ཚད་བཏང་ར། ཡིག་ཚད་བཏང་བྱས་ཨ་ནི་གྲུབ་འབྲས་འདི་ཨེ་འདྲ་ཆགས་བསྡད་ཤག་ཨ་ནི་ང་ཚོའི་གི་མེ་ལོང་དབྱེ་ཞིབ་ལ་ད་བསམ་བློ་བཏང་ཡ་ཞིག་འདུག་ཨ་ནི་73%ཟིན་བསྡད་ཤག་ལབ་ཞུ་ཡ་རེད། འདི་ནས་གཉིས་པ་འདི་ག་རེ་ཆགས་སོང་ཟེར་ན་ད་གཅིག་པ་ཆགས་བསྡད་ཤག་Gemini Pro ལབ་ད་Google ག་ཅིག་ད་ལྟ་ཨ་ནི་བརྡ་སྤྲོད་ཆེན་པོ་ཡག་ཤོས་འདི་ར། འདི་དང་ཨ་ནི་ང་ཚོའི་གི་མེ་ལོང་ལན་ལམ་སང་རྒྱག་མཁན་འདི་ཨ་ནི་གཅིག་པ་ཆགས་བསྡད་ཤག་ལབ་ཞུ་ཡ་ཡིན། འདི་ནས་Claude དང་Flash བྱས་ཨ་ནི་DeepSeek འདི་ཨ་ནི་58%ཙམ་རེད་ཤག་ལབ་ཞུ་ཡ་ཡིན། ད་འདི་རྫོགས་ཡོད་མ་རེད་ད། ཨ་ནི་ད་འདི་རྗེས་ལ་ཡིག་ཚད་ཤོག་ད། འོ་འདི་ད་ཡིག་ཚད་སྐད་གྲགས་ཆེན་པོ་ཞུ་རེད། ཨ་ནི་ད་ལྟ་འདི་སློབ་གྲྭ་ཕྲུ་གུ་མང་པོ་ཕེབས་འདུག་འོ་འདི་ད་ལྟ་ཡིག་ཚད་བཏང་གི་རེད། ག་ལབ་ན་ཨ་ནི་CBSEགི་འཛིན་གྲྭ་12ཀྱི་བོད་ཡིག་གི་ཡིག་ཚད་ཞིག་ད་ང་ཚོ་མི་གཅིག་པ་གཅིག་རྐྱང་ཁོ་ཡིག་ཚད་བཏང་རེད། LLM ཚང་མ། འདི་བཏང་བྱས་ཨ་ནི་གྲུབ་འབྲས་འདི་ཨ་ནི་ད་སྟོན་ཡ་རེད། ད་འདི་གྲུབ་འབྲས་འདི་གང་ཆགས་འདུག་ཟེར་ན་ང་ཚོ་མེ་ལོང་དབྱེ་ཞིབ་ཞིག་ཡོད་ར། འོ་འདི་71%སོན་ཤག་ཟེར་ཞུ་ཡ་ཡིན། དེ་ནས་ང་ཚོ་མེ་ལོང་འདི་ཨ་ནི་གཉིས་པ་འདི་ཨ་ནི་69བྱས། ཨ་ནི་ད་ལྟའི་བར་ལྟ་བ་ན་DeepSeek འདི་ཨ་ནི་རྒྱུགས་འཕྲོད་འགྲོ་ཅིག་བྱུང་ཤག་ཟེར་ཞུ་ཡ་ཡིན་ར། ཨ་ནི་ད་ང་ཚོ་གི་ད་འདི་གྲུབ་འབྲས་འདི་ཚོ་ལྟ་ཙམ་པ། ད་ ད་ང་ཚོས་ཀྱི་ད་སྤོབས་པ་ཐོག་ངང་ནས་ག་ལ་ད་ལྟ་ཡོད་བཞིན་པའི་བརྡ་དོན་ཆེན་པོ་ཚང་མ་ནང་ནས་བོད་ཡིག་ཐོག་ལ་མཁས་པ་འདི་ཨ་ནི་ང་ཚོའི་མེ་ལོང་ཆགས་བསྡད་ཡོད་ཟེར་ལབ་ནས་ཨ་ནི་ཞུ་ཡ་ཡིན། ཨ་ནི་ངའི་རྗེས་ལ་ཨ་ནི་མཁན་པོ་བསྟན་མགོན་ལགས་ཀྱིས་ཨ་ནི་མུ་མཐུད་དུ་ཞུ་གི་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།